ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་ང་ཚོས་སྒྲུང་གི་ཐོག་ནས་ཨིན་ཇི་སྦྱང་ཡག་གི་སློབ་ཚན་ཅིག་ཆགས་བསྡད་ཡོད། Reading stories to improve our English. ད་དེ་རིང་གི་སློབ་ཚན་འདི་ང་ཚོ་ག་རེ་འགྲོ་ཡ་ཡིན་ཞུས་པ་ཡིན་ན། Lingua.com། འདི་སྔོན་ལ་ངེད་ཀྱིས་ལྷན་རྒྱས་ཚོ་ལ་Lingua.com་ག་རེ་ཡིན་པ་དང་། དེ་ནས་ང་ཚོ་གི་ཨིན་ཇི་ཡར་རྒྱས་བཏང་ཡ་ལ་སྒྲུང་ག་འདྲས་བྱས་ནས་ཕན་ཐོགས་རེད། ག་འདྲས་རག་གི་རེད་ལབ་ཅིག་སྡེ་ཚན་ག་རེ་ག་རེ་ཡོད་པ་ལབ་ཚང་མ་ངེད་ཀྱིས་འགྲེལ་བཤད་རྒྱག་ཚར་ཡིན་ར། ད་དེ་ནས་ང་ཚོ་དེ་རིང་A2་གི་སློབ་ཚན་ཅིག་ལེན་གྱི་ཡིན། ད་A2་ཟེར་དུས་གནས་རིམ་A2་ལ་ཡོད་ར། དེ་ཡང་ཡིན་ད་སྔོན་འགྲོ་ལས་དང་པོ་བ་རང་འགྲོ་ཅིག་ཆགས་བསྡད་ཡོད་ར། དེ་རིང་གི་སི་ཊོ་རི་དེ་ག་རེ་ཡིན་ཞུས་པ་ཡིན་ན། My Wonderful Family། འགྲོ་སྟངས་དེ་ག་འདྲ་རེད་ཞུས་པ་ཡིན་ན། ངས་ལྷན་རྒྱས་ཚོ་ལ་སྒྲུང་ཀློག་གི་ཀློག་གི་བྱས་ནས་ཚིག་གི་འགྲེལ་བཤད་བྱ་ཡ། སྒྲུང་གི་ཚིག་ཁག་པོ་ཡོད་ན་དེ་ག་འདྲ་བྱས་ནས་ཀློག་དགོས་ཡོད་རེད། སྦྱོར་ཀློག་ག་འདྲ་རྒྱག་དགོས་ཡོད་རེད་ལབ་ཅིག་ཡོད་ར། དེ་གའི་ཚང་མ་བསླབ། དེ་གའི་ཚང་མ་ང་ཚོ་མཉམ་དུ་སྦྱང་། བསླབ་ལབ་ནས་མི་འདུག་ར། སྦྱང་། མཐའ་མ་དེ་ལ་ང་ཚོ་གི་འདི་དང་འབྲེལ་བའི་སྦྱོང་ཚན་དྲི་བ་ཁ་ཤས་ཤིག་ཡོད་ར། དེ་གའི་བྱས་འགྲོ་འདུག་སེ་འགྲོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གལ་སྲིད་ལྷན་རྒྱས་ཚོ་ང་ཚོ་མཉམ་དུ་ལ་སྒྲུང་གི་ཐོག་ནས་ཨིན་ཇི་ཡར་རྒྱས་བཏང་ཡ་གི་འདོད་པ་ཡོད་པ་ཡིན་ན། མུ་མཐུད་ནས་བརྙན་ཐུང་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཅེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་རོགས་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་གི་བརྙན་ཐུང་ལྔ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན། ཡིན་གཅིག་ང་ཚོའི་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། བརྙན་ཐུང་སླེབས་ཡ་གི་དུས་ཚོད་དེ་ག་འདྲ་རེད་ཞུས་པ་ཡིན་ན། ངས་དེ་ལ་བཞག་གི་ཡིན། ད་རོ་རེས་གཟའ་སོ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 ་ལ་ག་རེ་ག་རེ་ཡོད་མེད་ལབ་ཅིག་ཡོད་ར། ལགས་སོ། ད་ངོ་སྤྲོད་མང་པོ་མེད་པའི་ཐོག་ནས་སློབ་ཚན་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ངེད་ཀྱི་གོང་དུ་ངེད་ཀྱི་དེ་རིང་གི་སློབ་ཚན་My Wonderful Family་རེད་ལབ་སོང་བ་ར། དེ་འཁྲུག་ཤག་འདི་ང་ཚོ་འདི་ངེད་ཀྱི་སློབ་ཚན་སི་ཊོ་རི་རི་ཌིང་ནང་ལ་ཚར་བ་རེད། དེ་རིང་ང་ཚོ་གི་ག་རེ་རེད་ཞུས་པ་ཡིན་ན། At School། ངེད་ཀྱི་ལྷན་རྒྱས་ཚོ་ཆེད་དུ་ལ་སློབ་ཚན་དེ་ལ་བཞག་གི་ཡིན་ད་ར། ང་ཚོ་འགོ་བཙུགས་ཀྱི་ཡིན་ད། དང་པོ་ངེད་ཀྱི་ལྷན་རྒྱས་ཚོ་ཆེད་དུ་ལ་ཅིག་ཀློག་གི་ཀློག་གི་བྱས་ནས་འགྲེལ་བཤད་རྒྱག་གི་ཡིན་ད་ར། At School། At School་ཟེར་དུས་སློབ་གྲྭ་ལ། གནས་རིམ་འདི་A2་ཡིན་པ་བྱས། Lucas། Lucas་ལབ་ང་ཚོ་གི་བུ་ཅིག་ཡོད་རེད་ད་ར། Lucas goes to school every day of the week. Week་ལབ་ན་བདུན་ཕྲག་རེད་བ། Every day་ལབ་ན་ཉི་མ་རྟག་པ། Lucas་བདུན་ཕྲག་གི་ཉི་མ་རྟག་པ་སློབ་གྲྭ་ལ་འགྲོ་གི་རེད་ལབ་དུས་ག་དུས་ཡིན་ནའི་སློབ་གྲྭ་འགྲོ་གི་རེད། He has many subjects. Subject་ཟེར་དུས་སློབ་ཚན། Many subjects to go to each school day. སློབ་གྲྭ་ཚོགས་པའི་ཉི་མ་རྟག་པ་ཁོ་འགྲོ་དགོས་ཡ་གི་ཁོ་ལ་སློབ་ཚན་དཔེ་མང་པོ་ཅིག་སྦྱང་དགོས་ཡོད་རེད། Lucas་གིས་སློབ་ཚན་དཔེ་མང་པོ་ཅིག་སྦྱང་གི་ཡོད་རེད། ད་ག་རེ་ག་རེ་སྦྱང་གི་ཡོད་རེད་ཟེར་བ་ཡིན་ན། English, Art, Science, Mathematics, Gym and History. ད་Lucas་གིས་སློབ་ཚན་ག་རེ་ག་རེ་སྦྱང་གི་ཡོད་རེད་ཞུས་པ་ཡིན་ན། ཨིན་ཇི་སྦྱང་གི་ཡོད་རེད། Art་ལབ་ན་སྒྱུ་རྩལ་སྦྱང་གི་ཡོད་རེད། Science་ལབ་ན་ཚན་རིག Mathematics་ལབ་ན་ཨང་རྩིས། Gym་ལབ་ན་ལུས་སྦྱོང་། དེ་ནས་History། ལོ་རྒྱུས་རྒྱལ་རབས་དེ་གའི་ཚང་མ་སྦྱང་གི་ཡོད་རེད། His mother། ཁོའི་གི་ཨ་མ་ལགས་ཀྱིས་packs a big backpack full of books and lunch for Lucas. Lucas་གི་ཨ་མ་ལགས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ན། Backpack་ལབ་ན་ང་ཚོ་རྒྱབ་ལོགས་ལ་སྟོད་པའི་འཁྱེར་ཡ་ཅིག་འདུག་ཨ་ར། དེ་ནང་ལོགས་ལ་དེབ་དང་ཁ་ལག་གི་ཁོ་ར་དེབ་སྟོད་པའི་ཚང་མ་གང་བཞག་གི་རེད། བཀང་བཞག་གི་རེད་ལབ་ཆོག་ར། དཔེ་གང་ཚ་ཅིག་བསྐུར་བཞག་གི་རེད། ཨོ་ཁེ། འདི་ང་ཚོ་གི་paragraph་དང་པོ་དེ་བྱས། Paragraph་ལབ་ན་དུམ་མཚམས་ལབ་ཀྱི་ཡོད་རེད་བ། ད་གཉིས་པ་དེ་ལ་ཅིག་ཕྱིན་པ་རེད་ཅེ་ན། His first class is English. Lucas་གི་སློབ་ཚན་དང་པོ་ཚོགས་ཐེངས་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན་ཨིན་ཇི་རེད། And he likes that teacher very much. ཨ་ནི་Lucas་གིས་ཨིན་ཇི་དགེ་རྒན་དེ་ལ་དཔེ་སྣང་བ་འགྲོ་གི་ཡོད་རེད། His English teacher says that he is a good pupil, which Lucas knows means that she thinks he is a good student. ཨིན་ཇི་དགེ་ལགས་ཀྱིས་ཨིན་ཇི་Lucas་ལ་ག་དུས་ནས་ཁོ་སློབ་མ་ཡག་པོ་ཅིག་རེད། ཡི་གེ་སྦྱང་མཁན་ཡག་པོ་ཅིག་རེད་ལབ་ནས་ལབ་བསྡད་ཀྱི་ཡོད་རེད་བ། བྱས་ཙང་Lucas་གིས་ག་རེ་ཧ་གོ་གི་ཡོད་ལབ་ན། དགེ་ལགས་ཀྱིས་ང་སློབ་ཕྲུག་ཡག་པོ་ཅིག་མཐོང་གི་ཡོད་བ། ངོས་འཛིན་བྱེད་ཀྱི་ཡོད་བ། ཁོ་རང་གིས་ཧ་གོ་གི་ཡོད་རེད། ཚར་སོང་བ་ར། Next paragraph. His next class is art. ད་Lucas་གི་སློབ་ཚན་རྗེས་མ་དེ་ག་རེ་རེད་ཞུས་པ་ཡིན་ན། Art། སྒྱུ་རྩལ་རེད། He draws on paper with crayons and pencils. ཁོས་ཀྱིས་རི་མོ་བྲིས་ཡ་ཡོད་རེད། Crayon་ལབ་དུས་ཙམ་པ་ང་ཚོ་ཚོན་ཁྲ་ཡང་ལ་ཚོན་ཁྲ་ལབ་ཡ་ཅིག་ཡོད་རེད། འདི་དང་pencil་ཞ་སྨྱུག་གིས་རི་མོ་འདྲ་མི་འདྲ་བྲིས་ཀྱི་ཡོད་རེད། And sometimes uses a ruler. Ruler་ལབ་ན་ཐིག་ཤིང་ལབ་ཀྱི་ཡོད་རེད་བ། སྤྱིར་བཏང་ང་ཚོ་ནམ་རྒྱུན་scale་ལབ་ཀྱི་ཡོད་རེད། འདི་ལ་ruler་ལབ་ཀྱི་རེད་བ། བེད་སྤྱོད་བྱེད་ཀྱི་ཡོད། མཚམས་མཚམས་ཁོས་ཀྱིས་ruler་ཡང་བེད་སྤྱོད་བྱེད་ཀྱི་ཡོད་རེད། Lucas likes art. It is his favorite class. དགའ་ཤོས་བྱེད་ཡ་གི་འཛིན་གྲྭ། Lucas་སྒྱུ་རྩལ་དཔེ་དགའ་བོ་ཡོད་རེད། སྒྱུ་རྩལ་གྱི་འཛིན་གྲྭ་ཅིག་ཡོད་རེད་བ། འདི་ཁོ་རང་གི་འཛིན་གྲྭ་དགའ་ཤོས་དེ་རེད། His third class is science. Lucas་གི་ཚོགས་ཐེངས་གསུམ་པ་དེ་ག་རེ་ཆགས་ཀྱི་ཡོད་ལབ་ན་ཚན་རིག་ཆགས་ཀྱི་ཡོད་རེད། This class is very hard for Lucas to figure out. ད་ཚོགས་ཐེངས་གསུམ་པ་དེ་Lucas་ཆེད་དུ་ལ་ཚན་རིག་རེད། ཨ་ནི་ཚན་རིག་དེ་ཁོ་ལ་ཧ་གོ་ཡ་ལ་ཁོ་དཔེ་ ཁག་པོ་བྱེད་ཀྱི་ཡོད་རེད། ཁོ་ཚན་རིག་དེ་ཡག་པོ་མགོ་ཚོས་ཀྱི་ཡོད་མ་རེད། But he gets to work with his classmates a lot, which he likes to do. ཡིན་ན་ཡང་ལུ་ཀཱས་ཀྱིས་ཚན་རིག་གི་སློབ་ཚན་འདིའི་ནང་ལོགས་ལ་ཁོ་རང་གི་འཛིན་གྲོགས་འདི་གའི་མཉམ་དུ་ལ་ལས་ཀ་མང་པོ་ཅིག་མཉམ་དུ་བྱས་རག་གི་ཡོད་རེད་བ། བྱས་ཙང་ལུ་ཀཱས་ཀྱིས་ཚན་རིག་གི་སློབ་ཚན་འདི་ཚོགས་ཐེངས་འདི་དཔེ་དགའ་གི་ཡོད་རེད། His friend Kyle. ད་ལུ་ཀཱས་ལ་རོགས་པ་བྱེད་ཡོད་རེད་བ། མིང་ལ་ག་རེ་ལབ་ན་ཁའིལ། Kyle ར། Works with Lucas in science class and they have fun. ཨ་ནི་ཁའིལ་དང་ལུ་ཀཱས་གཉིས་ཚན་རིག་གི་སློབ་ཚན་སྡེ་ཚན་ཚོགས་ཐེངས་ནང་ལོགས་ལ་མཉམ་དུ་ཁོ་རང་གཉིས་ཨེགས་པེ་རི་མེན་ཊི་ལས་ཀ་ག་རེ་བྱེད་དགོས་ཡོད་ནའི་སྦྱོང་བརྡར་ག་རེ་བྱེད་དགོས་ཡོད་ནའི་ཚོད་ལྟ་ག་རེ་བྱེད་དགོས་ཡོད་ནའི་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་གཉིས་དཔེ་སྐྱིད་པོ་བཏང་གི་ཡོད་རེད། Alright, next paragraph. Then Lucas gets his break for lunch. དེ་ནས་ཚན་རིག་ science class རྗེས་ལ་ lunch break རེད། ཉིན་གུང་ཁ་ལག་གི་བར་གསེང་རེད། He sits with Kyle while he eats. ཁོ་དང་ཁའིལ་གཉིས་ཉིན་གུང་ཁ་ལག་ཟ་བའི་སྐབས་སུ་ལ་མཉམ་དུ་བསྡད་ཀྱི་ཡོད་རེད། The principal, or the headmaster as some call him, likes to walk around and talk to students during lunch to check that they are all behaving. ར། ད་སློབ་སྤྱི་དང་སློབ་གྲྭ་གི་དབུ་འཛིན་ཅིག་ཡོད་ར། དེ་སློབ་སྤྱི་ལབ་ན་ཡང་འགྲིག་རེད། ཁ་ཤས་ཀྱིས་དབུ་འཛིན་ཡང་ལབ་ཀྱི་ཡོད་ས་ར། Headmaster, principal. ཁོང་གིས་ག་རེ་བྱེད་ཀྱི་ཡོད་ལབ་ན། Lunch break ཁ་ལག་ཟ་བའི་སྐབས་སུ་ལ་ཁོས་སྤུ་གུ་ཚང་མ་ཡར་མར་སྒྲིག་འཛུགས་ཏག་ཏག་བི་ཧེབ་ཏག་ཏག་ཅིག་བྱེད་ཀྱི་འདུག་གས། སྒྲིག་འཛུགས་ཏག་ཏག་ཅིག་འཁྱེར་གྱི་འདུག་གས་ལྟ་ཡ་ཆེད་དུ་ལ་ཡར་མར་སྐོར་ར་རྒྱག་གི་རེད། Now next paragraph. The next class is mathematics. ད་ lunch break ཉིན་གུང་བར་གསེང་རྗེས་ལ་སློབ་ཚན་དེ་ག་རེ་ཆགས་བསྡད་ཡོད་ལབ་ན་ mathematics ཨང་རྩིས་ཆགས་བསྡད་ཡོད་རེད། Which most of the students just call math. ང་ཚོ་ཨིན་ཇི་ནང་ལ་ཨང་རྩིས་ལ་ mathematics ལབ་ནས་དཔེ་རིང་པོ་ཡོད་རེད་བ། བྱས་ཙང་ math math ལབ་མཁན་ཡང་ཡོད་རེད་བ། སྤུ་གུ་མང་ཆེ་བ་གིས་ math ལབ་ཀྱི་རེད། Kyle has trouble getting a good grade in mathematics, but the teacher is very nice and helpful. ད་ལུ་ཀཱས་ཀྱི་རོགས་པ་ཁའིལ་ལབ་ཅིག་ཡོད་ར། ཁོ་ mathematics མགོ་ཚོས་ཡ་ལ་ཨང་རྩིས་མགོ་ཚོས་ཡ་ལ་དཔེ་ཁག་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་ཊི་ཆར་དགེ་རྒན་འདི་ག་འདྲ་ཡོད་ལབ་ན་ nice and helpful. རོགས་པ་ཡང་ནས་ཡང་དུ་བྱེད་མཁན་དང་དཔེ་ཡག་པོ་ཅིག་ཡོད་རེད། Now next, his fourth class is gym. ཚོགས་ཐེངས་བཞི་པ་དེ་ག་རེ་ཆགས་བསྡད་ཡོད་ལབ་ན་ gym ལུས་སྦྱོང་བྱེད་ཡ་གི། It is just exercising ར། ཇིམ་གྱི་ཚོགས་ཐེངས་ནང་ལོགས་ལ་ག་རེ་བྱེད་ལབ་ན་ལུས་སྦྱོང་བྱེད་བསྡད་རེད། Now last paragraph. History is his last class of the day. Lucas has a hard time staying awake. ད་ཚོགས་ཐེངས་ཉི་མ་གི་ཚོགས་ཐེངས་མཐའ་མ་འདི་ལོ་རྒྱུས་ཆགས་བསྡད་ཡོད་རེད། ཨ་ནི་ལོ་རྒྱུས་སྐབས་སུ་ལ་ལུ་ཀཱས་ག་རེ་ཡར་ཙོག་ཙོག་བྱས་ནས་དྲང་པོ་བྱས་ནས་བསྡད་ཡ་ལ་དཔེ་དཀའ་ལས་འཕྲད་ཀྱི་ཡོད་རེད། Many lessons are boring and he is very tired after doing gym ར། ལོ་རྒྱུས་ནང་གི་སློབ་ཚན་མང་ཆེ་བ་ཅིག་དཔེ་བོ་རིང་ཉོབ་ཏོ་ཡོད་རེད་ར། ཨ་ནི་ལུ་ཀཱས་འདི་སྒང་ལ་ག་རེ་ཡོད་ལབ་ན། ལོ་རྒྱུས་ཧིས་ཊི་རི་གི་སྔོན་ལ་ཇིམ་ཀི་ལཱས་ཡིན་པ། ཇིམ་ལ་ཁོ་ག་རེ་བྱས་ཡོད་རེད། དཔེ་ཐང་ཆད་འགྲོ་གི་ཡོད་རེད། འདི་ང་ཚོ་གི་པེ་ར་གྷ་རབ་ཆགས་བསྡད་ཡོད་རེད་ར། ད་ངས་ལྷན་རྒྱས་ཚོ་ལ་མགོ་ནས་མཇུག་བར་དུ་ལ་སྒྲུང་ཅིག་ཀློག་དེ་ནས་ང་ཚོ་གི་ཨེག་སར་སའིཛ་དེ་གས་བྱེད་ཀྱི་ཡིན་ད། At school, Lucas goes to school every day of the week. He has many subjects to go to each school day. English, art, science, mathematics, gym, and history. His mother packs a big backpack full of books and lunch for Lucas. His first class is English and he likes that teacher very much. His English teacher says that he is a good pupil, which Lucas knows means that she thinks he is a good student. His next class is art. He draws on paper with crayons and pencils and sometimes uses a ruler. Lucas likes art. It is his favorite subject. His third class is science. This class is very hard for Lucas to figure out, but he gets to work with his classmates a lot, which he likes to do. His friend Kyle works with Lucas in science class and they have fun. Then Lucas gets his break for lunch. He sits with Kyle while he eats. The principal, or the headmaster, as some call him, likes to walk around and talk to students during lunch to check that they are all behaving. The next class is mathematics, which most of the students just call math. Kyle has trouble getting a good grade in mathematics, but the teacher is very nice and helpful. The fourth class is gym. It is just exercising. History is his last class of the day. Lucas has a hard time staying awake. Many lessons are boring and he is very tired after doing gym. Okay, འདི་ང་ཚོ་གི་སློབ་ཚན་འདི་བྱས། ད་དྲི་བ་བཞི་འདུག་ཨ་ར། དེ་གས་བྱེད་ཀྱི་ཡིན་ད། What is the class that is Lucas teacher tells him he is a good pupil? Lucas གི་དགེ་རྒན་ག་གི་སློབ་ཚན་ག་གི་གི་དགེ་རྒན་བྱོས་རོ། འདི་གི་Lucas ལ་ཁྱེད་རང་སློབ་ཕྲུག་དཔེ་ཡག་པོ་ཅིག་རེད་ལབ་མཁན་གྱི་འཛིན་གྲྭ་དེ་ག་གི་རེད་ལབ་ན། Is it English, Art, Science, Gym? ག་རེ་རེད། ཨིན་ཇི་དགེ་ལགས་ཀྱིས་ཁོ་ཡག་པོ་འདུག་ལབ་བྱོས་རོ། འདི་འདུག་སེ་བྱས། དེ་ནས་ next. What class is Lucas, sorry, what class that Lucas goes to is all about exercising? ལུས་སྦྱོང་བྱེད་བསྡད་ཀྱི་འཛིན་གྲྭ་དེ་ག་གི་རེད། Is it science, history, gym, art? ག་གི་རེད། C, gym. Next. What is the one where Lucas draws on paper with crayons and pencils and sometimes uses a ruler? འཛིན་གྲྭ་ག་གི་ནང་ལ་ཁོ་གིས་ཚོན་ཁྲ་ཡང་ལ་ཚོན་ཁྲ་དང་ས་སྨྱུག་གི་ sorry, ཞ་སྨྱུག་གི་ཡི་གེ་བྲིས། རི་མོ་བྲིས། འདི་སྒང་ལ་མཚམས་མཚམས་ཐིག་ཤིང་བེད་སྤྱོད་བྱེད་ཡ་གི་འཛིན་གྲྭ་དེ་ག་གི་རེད་ལབ་ན། Last option D, art. སྒྱུ་རྩལ་གྱི་ཚོགས་གནས་འདི་ནང་ལོགས་ལ་རེད། Last question. Who is the person that check on the students during lunch to make sure that all the students are well behaved? ཉིན་གུང་ཁ་ལག་སྐབས་སུ་ལ་ཕྲུ་གུ་ཚང་མ་སྤྱོད་པ་ཏག་ཏག་ཅིག་འཁྱེར་གྱི་འདུག་གས། ཡག་པོ་བྱས་ནས་བསྡད་འདུག་གས་ལྟ་མཁན་དེ་སུ་རེད། Is it teacher, classmate, friend, principal? དགེ་རྒན་རེད། འཛིན་གྲོགས་རེད། གྲོགས་པོ་རེད། སློབ་སྤྱི་རེད། Principal, option D. འདུག་སེ་བྱས་ནས་ང་ཚོ་ད་རིང་གི་སློབ་ཚན་ཚར་བ་ཡིན། ལགས་སོ་ལྷན་རྒྱས། ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། གལ་སྲིད་ལྷན་རྒྱས་ཚོ་ད་རིང་གི་བརྙན་ཐུང་འདི་གི་དཀྱིལ་མ་དེ་བ་ལ་ཅིག་སྐད་ཚ་བོ་འདྲ་བོ་ཅིག་དང་ངེད་ཀྱི་མིག་ཏིས་ཅིག་ཨེ་འདྲ་འཁུམ་བསྡད་རྒྱུ་འདྲ་བོ་ཅིག་ཆགས་ཡོད་པ་ཡིན་ན་དགོངས་མ་ཚོམ་ལབ་ཞུ་ཡ་ཡིན་རོ། ད་རེས་གློག་མེད་ཙང་ངེད་ཀྱི་ཕྱི་ལོགས་ནས་འདུག་སེ་བྱས་ནས་བརྙན་ཐུང་འདི་བཟོ་དགོས་བྱུང་སོང་། བྱས་ཙང་ཏག་ཏག་ཅིག་བསྡད་ཡོད་མེད་འདྲ་བོ་ཅིག་ང་རང་ད་ལྟ་ཡི་ཚོད་དཔག་ཐིག་གི་མི་འདུག་རོ། ཨ་ནི་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་འདྲ་བོ་ཞིག་བྱུང་ཡོད་རེ་བ་བྱེད་ཀྱི་ཡོད། མ་ཕེབས་མཁན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། ཨིན་སི་ཊ་གྷ་རམ་ཐོག་ལ་ཡང་ཕོ་ལོ་གནང་གི་མེད་པ་ཡིན་ན་ངེད་ཀྱི་པྲོ་ཕའིལ་ལ་ཅིག་ཕེབས་ནས་འདུག་སེ་གཟིགས་རོགས་གནང་དང་རོ། ཨ་ནི་སྣང་བ་འགྲོ་བ་ཡིན་ན་ཕོ་ལོ་གནང་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་སང་ཉིན་གྱི་བརྙན་ཐུང་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།